བཀྲ་ཤིས་བདེ་ལེགས། Good morning. Welcome back to 24/7 family. ང་ཚོ་དེ་གནས་སྡུད་གཟིགས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ད་རིང་ང་ཚོ་ཨེ་པི་རིལ་དཀྱིལ་མ་ར་ང་ཚོ་ཝིག་ཌེས་རེད། ཨ་ཅེ་པ་ར་འདི་བྱས་ང་བྱས་བསྟན་འཛིན་དབང་མོ་བྱས་བཀྲ་ཤིས་ང་ཚོ་འཆམ་འཆམ་འགྲོ་ཡ་ཡིན། འཆམ་འཆམ་བསྡད་ན་ཞེ་དྲག་ཐག་རིང་པོ་འགྲོ་ཡ་མེད་ཡ། དགོང་དག་ཚང་མ་སོ་སོའི་སི་ཀེ་ཇུལ་འགྲོ་ཡོད་ར། ཕྲུ་གུ་སློབ་གྲྭ་སླེབས་འདུག་ད་ལས་ཀ་བྱེད་འདུག་ད་གང་ཅི་མ་ཅི་ཡོད་ར། སོ་ནས་ང་ཚོས་དུས་ཚོད་སི་པེན་ཌ་བྱེད་ཀྱི་འདུག་ཁྱི་ད་ཡིན། ལགས་སེ། སོ་ད་ང་བྷས་འདི་ལས་རེད། 120 123C འདི་ལས་ར། Alrighty. Thank you. ཨོ་ཁེ། ང་ཕ་གི་བྷས་དེ་ནས་བབས་ཡིན་པ། ཨིས་མོལ་ལ་སླེབས་ར། འདི་ཚོ་ལ་པ་ལ་ཛ་དང་། ད་ཕ་གི་ལ་མར་ཤལ་ཡོད་རེད། ད་ནི་རྗེས་ལ་འགྲོ་གི་ཡོད་ནི་མེད་ན་ཧ་གོ་མ་སོང་ལྟ་ཡ་ཡོད་ར། ཨ་ནི། ཁོ་དེ་ནི་ཕ་རེད། ཝལ་མར་ད་འདི་སའིཌ་ལ་མཱས་ཊར་ཨ་ནི་ཕར་འགྲོ་ཡ་ཡིན་པ། ཝལ་མར་ག་ཅི་འགྲོ་ཡ་ལབ་ན་ར། ང་ཚོ་ཡང་ཤེར་ཝིལ་འགྲོ་ཡ་རེད། ཨ་ནི། ཤེར་ཝིལ་ཆུ་ཚོད་ག་རེ་10་པ་རེད། 10་ཕྱེད་ཀ་ལ་མ་སྒོ་ཕྱེ་གི་མི་འདུག་འདི་བཞིན་ད་ང་ཚོ་དེ་ལ་ད་སུ་ཝལ་མར་འགྲོ། དེ་ནས་ཝི་ནར་སི་འགྲོ་ད་ཞོ་བསམ་སོང་། ཧ་ལ་ན་ཝལ་མར་ད་ཨོ་པན་ཡོད་པ་རེད། I think ཁོང་ཚོ་ད་ཆུ་ཚོད་24་ཨོ་པན་འགྲོ་གི་རེད་བསམ་སོང་ར། སོ་ད་རེད། ད་དེ་ལ་དེ་ག་ལ་རེད། པ་ལ་ཛ་འགྲོ་དེ་མང་པོ་འགྲོ་ཡོད་རེད་ཡ། ཚོང་ཁང་འགྲོ་རེད་ཡ། ཚོང་ཁང་འགྲོ་དེ་མང་པོ་འགྲོ་ཡོད་རེད། ཛིནྡ་བཱད། ཝལ་མར་ཛིནྡ་བཱད། They have like bakery, produce, Easter vegetable. ཁེ་དེ་ཝལ་མར་ལ་བུག་གི་སེག་ཤན་ལ་སླེབས་ཡིན་པ། བུག་གི་ཨའིལ་ལ་སླེབས་ཡིན་པ། ང་རང་གི་ཨོ་ཐར་དགའ་སྐྱོ་གཅིག་གཉིས་ཡོད་ར་ནི་དེབ་མི་འདུག་ཞེས་འཇོག་ས་ལ་ར། ཨ་ནི་ན་འདི་ལ་སུ། པོ་ཀེཊ་བུག་བྱས་སའི་ཛི་ཆུང་ཆུང་དང་ཨ་ནི། 25% off རེད་ཤག་ཨ་ནི་འགྲིག་ད་ཡ། So I'm gonna give this a try. ཡ་ཡ། ད་མེ་བི་ད་དེ་ནས་ད་ཝལ་མར་ལ་མ་ཐོན་ནས་ད་ཝི་ནར་སི་འགྲོ་གི་ད། It's 9:40 a.m. Now I'm headed to Winners. So I'm going to Winners, but I'm gonna grab a card first. I'm gonna grab a card. This one's a cute. ད་ང་ཚོ་དེ་ཝི་ནར་སི་ལ་ཅ་ལག་འཛོ་སི་མང་པོ་འགྲོ་ལེན་བྱེད་ར་ནི། ཤེར་ཝེ་འགྲོ་ཡ་གི་པི་ལན་དེ་ང་ཚོ་ཅེན་ཇི་བྱེད་རེད། ད་ང་ཚོ་ཚང་མ་གཅིག་ཟ་ཡ་འགྲོ་ལ་ནི་འདི་ནི་ཚ་གི་ར་ནི་འདི་ཙ་ཙ་ལ་ར་གཅིག་ཟ་ཡ་འགྲོ་ཟ་ཟ་འགྲོ་ཡ་འབའ། དམིགས་བསལ་གྱི་ཉམས་ཆ་ཞ་ན་སོ་རྒྱག་དགོས་ཡིན་འདི་ད་ཤེར་ཝེ་ལ་རྒྱག་དགོས་ཡིན་འདི་མི་འདུག་ར། So we'll just go and eat something. Should I get the jacket? Is it like little too long? ད་ང་ཚོ་ར་ཤོ་པིང་བྱེད་དགོས་རེད་ད་ད་དེ། ཅ་ལག་ར་ལུང་པ་ཧང་ཆགས་ས། ཨ་ནི་ད་ག་ཚོད་ཀྱི་ལེན་གྱི་ཡོད་ན། Let's see. བསྟན་འཛིན་དབང་མོ་ལགས་ཀྱིས་མོ་ཌེལ་བྱེད་དགོས་ར། ཨ་བ། མནའ་མ་ཡིན་འགྲོ་ངོ་ཚ་ཡ་ཅི། ཡང་སྐད་ཅིག་ཤི་ད། ང་མིས་བྱས་ཡང་སྐད་ཅིག་ངོ་ཚ་གི་ཅི་ད་ཡ། ང་ཚོ་གི་མི་སི་ཊར་ཀེ་མོ་ཕ་ལོ་ཇི་ལས་ད་རེད། བཀྲ་ཤིས་ཁྱེད་ཅ་ལག་ཨོ་སི་ར་སེ། ཡ། ད་ང་ཚོ་ཤོ་པིང་ཚར། ཨ་ཅེ་དང་བསྟན་འཛིན་དབང་མོ་ད་ལྟ་པེ་བྱེད་བསྡད་འདུག་ཨ་ནི་ང་དང་བཀྲ་ཤིས་པེ་བྱེད་ཚར་ར། བུ་མོ་སྐད་ངན་མཉམ་དུ་ཉོ་ཆ་གི་ཧ་འདྲ་པེ་བྱས། ངས་གོལ་ཐུ་མ་དེ་རག་མ་སོང་། I know. ཁྱེད་ཀྱིས་གསེར་གྱི་ཐུ་མ་ལེན་ར། ཀོ་རི་ཡ་ན་ཉོ་ཡ་ཡིན་ད་ད། རེད་རེད་རེད། That's true. ལེགས་ཀྱི་འདུག་ཁྱོད་བེག་ཁྱི་མེད། ཨིན་དེ་ལ་མ་རི་སིཊ་ལ་བྲིས་ཡོད་དོ། How many points? མ་རེད་ཁོ་ཚོ་དེ་ཕ་ཡར་ཊེ་སི་ཊིང་དོ་ཤེར་ལ། ད་ང་ཚོའི་བེད་ཁོ་ར་གྲངས་ནི་ཁྱ་ནི་ར་དེ་ཨིན་ཊར་སེག་ཤན་ལ་སྒུག་བསྡད་ཡོད། ད་ང་ཚོ་ག་ཆ་ར་གོ། དེ་ཚོ་ཡང་པོ་ར་ཤེར་བ་ལ་ཁ་ལ་ས་འགྲོ་ཡ་ས་ར། བཀྲ་ཤིས་ར་ཁ་ས། Five Guys. ཨ་ལེ། ཨ་ནི་ཨ་ཅེ་པ་ར་ཅོ་ང་ཚོ་གཉིས་ག་བ་རེ་ན་ཁྱད་པར་མི་འདུག་ལ་རེད། ད་ང་ཚོ་ར་ཁོ་ཚོ་གཉིས་ལ་བོག་སིང་གི་ལབ་སི་གཅིག་གཅིག་སྤྲད་ར་སུ་ཐུབ་ར་འོན་ཏེ་ཡང་འགྲོ་ཡ་རེད། སོ་དེ་ལ་ཟ་ས་མང་པོ་འདུག་བཀྲ་ཤིས་ཀྱི་འདི་ལ་ཡིན་འདུག་ར། Let's see. So we came at Five Guys. Five Guys ལ་སླེབས་པ། འདི་དུས་སུ་འདྲ་རེད། ཨིན་ཇི་འདི་གི་སྔོན་མ་སྔོན་མ་གི་ཝའིབ་འདི་འདྲ། ད་ཅི། ཨིན་ཇི་འདི་ཚོ་ག་ཅི་ཁོ་ཚོ་ཨིན་ཇི་ག་ཅི་ཀ་ལ་སིག་ཝའིབ་ལི་གི་ད་དེ་ལ། ཀ་ལར་པེ་ཊརན་ད་ཚང་མ། Do it. I'm looking at the menu right now. Okay, we went to Five Guys. We changed our mind. ཁ་ལ་ཁོ་ཚོ་ལ་ར་བེ་ཇི་བར་གར་མི་འདུག་ཨ། ཨ་ཅི་བེ་ཇི་ཊེ་རི་ཡན་ར། ང་ཚོ་ཡང་བར་གར་པི་ལེ་སི་རང་ཡིན་དུས་ཨེཊ་ལིསཊ་བེ་ཇི་བར་གར་ཡོད་བསམ་སོང་ར། བེ་ཇི་རེབ་འདྲ་བོ་ཞིག་འདུག་བཊ་ཁོ་ཚོ་གི་རེབ་ཀྱི་འདི་ཡོད་ར། ད་ཨིན་གྷི་རི་ཌི་ཡེན་ཊི་འདི་ཚོ་ཨ་ཅི་ཡང་ཞིག་ར་འདི་ཕྱིན་ས། སོ་ང་ཚོ་ད་འདི་ལེན་དེ་རྩ་ལ་རང་འདི་འདུག Sunset Grill all day breakfast ལ་ཞིག་འདུག་དེ་ལ་ལེན། སོ་ང་ཚོ་དེ་ལ་ཊ་རའི་བྱས་ཡིན། དེ་ལ་ཡིན་མ་འགྲིག་ན་དེ་ལ་འདུག་གཞན་པ་ན་འདུག་དོ། བེད་མ་འགྲིག་ན་ཕ་གི་ལ་ཊིམ་ཧོར་ཊན་སི། ད་དཀོན་མཆོག་གསུམ་ཨེ་པྲིལ་ལ་ད་snowing. Are you kidding me? It's snowing. We changed our mind like three, four times. Now we are actually going to Sherway Mall because everybody has different preference. So they want to eat at the food court, and I'm okay with anything. But see there, ཁ་ཆེ་ལ་ག་གང་བབ་ཀྱི་འདུག་གདོང་ནི། ཨ་སེ། So we are at Indigo. Oh, we are going to the food court from here. དེ་ཚོ་མོ་ཁོ། ཨ་མ་མགྱོགས་ལ། ཨིན་ཌི་གོ་སྤུ་གུ་ག་ཅི། འདི་ནི་ར་ཕུཌ་ཀོརཊ་དེ་ལམ་སང་ལི་ད། ང་ཡི་འདི་ལེན་པ། ཁ་ཤས་ཝེ་རི་ཧོཊ་ལ་སི་ར་ཅི་ཀེན་འདི་འདྲ་ཤ་ན་ས་ཝེ་རི་ཧོཊ་མི་འདུག་བྲོ་ཀོ་ལི་ཨེན་ཌ་ནུ་ཌལ། ཨེ་ཟེ་ཨོ་ཡི་དེ་འདི་ངོ་ནི་པེ་ཟིན་ཚོགས་ད་རེཌ་བིན་ག་ཅི་སི་པའི་སི་དེ་བྲོ་ཀོ་ལི་ཨེན་ཌ་ཅི་ཀེན། ཁ་ཤས་ག་ཅི་ད། ཊོ་ཧྥུ་སི་པའི་སི་ཊོ་ཧྥུ། ཅི་ཀེན་ཨ་ནི་དེ་ཕ་རའི་རའི་སི་ཨ་ནུ་ཌལ་ཧབ། So, bon appetit. ང་ལ་འདི་ཊ་རའི་བྱེད་ཞིམ་པོ་བྱས། ཨོ་ཁེ། ད་ང་ཚོ་ཁ་ལག་ཚང་མ་ཟ་ས་ཡིན། ཀོ་ཕི་འཐུང་འདོད་ར་ནི། ཨ་ཡ་ད་ང་ཚོ་རེད་ཤག་ང་ཚོ་ར་དཔེ་ཨིམ་པོར་ཊེན་ཊི་ཌིས་ཀ་ཤན་ཅིག་བྱེད་དེ་རེད། ཨ་ནི་ཨིམ་པོར་ཊེན་ཊི་ཌིས་ཀ་ཤན་དེ་ག་རེ་ལབ་ན་ར། འདི་སར་པ་རའི་ཛི་འདྲ་བོ་ཞིག་རེད་ར། So stay tuned. ཏིས་འགོར་གི་རེད་ད་འདི་ཡོད་ར་ད། Stay tuned. ང་ཚོ་ཡུ་ནི་ཀློ་ལ་སླེབས་བསྡད་ཡོད། ཅ་ལག་ཁ་ཤས་ཤིག་ཉོས་ཡིན་པ། So shopping. ད་རིང་ད་ཤོ་པིང་གཅིག་བྱེད་ཤོ་པིང་གཅིག་བྱེད་ར། ཤོ་པིང་སི་པྲི་ལ། Oh, this is from the Parasite. It's from the. Is it the one with the people's balloons? Yeah. Yeah. ཇེ་ཀེ་ཊི་སྙིང་རྗེ་པོ་ཅིག་འདུག་སའི་ཛི་མི་འདུག་མི་ཌི་ཡམ་མི་འདུག་སའི་ཛི་ཆེ་མི་འདུག་གཅིག་པོ་འདུག་ལས་ཀ་བྱེད་མཁན་ལ་སྐད་ཆ་དྲིས་དང་། མི་འདུག་སྐད་ཆ་དྲིས་པས། དྲིས། བེང་སྟོང་པ་འདོན་པས་ཀྱེ། བེང་སྟོང་པ་འདོན་པས། ད་ང་ཚོ་དེ་ནས་ད་ནང་འགྲོ་ཡ་རེད་ད། ཉིན་གང་འཁྱམས་རེད། Oh my god. ཆུ་ཚོད་5་པ་ཟིན་སོང་ད། Already. 3 days later. ད་རིང་ང་ཚོ་ར་ང་ཨ་ཅག་གི་ཁྱིམ་དུ་ར་ནི་ཨ་ཅག་ཚོ་བྱས་ང་ཚོ་རོགས་པ་ནི་དེ་ཚོ་མོ་ལ་བྱས་ང་ཚོ་འཁྱམ་འཁྱམ་འགྲོ་ཡ་ཡིན། འགྲོ་བཞིན་པ་ཡིན། Stay tuned. ང་ཚོ་ཡང་འདི་Toronto Premium Outlet ལ་སླེབས་ཡིན་པ། ང་ཚོ་ད་དེ་outlet ལ་སླེབས་ཡིན་པ། རླུང་བུ་ཡ་ཡི་གྲང་མོ་འདུག Oh my goodness. ནི་ད་ལྟ་weekdays ར་འཚང་ཁ་ཞེ་དྲག་མི་འདུག་ད་ལྟ་དེ་རྒྱབ་ལོགས་ད་འཚང་ཁ་མི་འདུག་སྟོང་པ་སྟོང་རྐྱང་རེད་ད། ཨ་ནི་ཡག་ཤོས་ལ་ད་ཚོང་ཁང་ཞིག་འགྲོ་ན་རེད། ང་ཚོ་དེ་ཁ་ལག་རོགས་ཞིག་ཟ་ན་རེད། གང་ཞིག་འདྲ་ཡོད་མ་ར། འདི་ད་ཡང་ལྟ་སོ་ཡག་པོ་འདུག Okay. Versace ག་ཅི་འདུག collection. ཨ་ནི་Ferragamo, Prada, Jimmy Choo and Gucci over there. Saint Laurent all the way over there. ཚོང་ཁང་འདི་གཅིག་ལས་གཅིག་རྫིག་རིག་རྫིག་རྫིག་འདུག Okay. Mountain Equipment ལ་ཡོད། ཨ་ཅེ་ཁོ་ཚོ་somewhere there. Somewhere there. So, རླུང་བུ་གྲང་མོ་འདུག་ཨ་ནི་ང་སྐད་ཆ་རོ་བཤད་དུ་ཡོད་ར། རླུང་བུ་དཔེ་གྲང་མོ་དང་མིད་པ་འཁྱག་གི་འདུག་འདི་བཞིན་མཱ་སི་གྱོན་བསྡད་ཡིན་པ། ཨ་ནི་འདི་བེག་ཉོས་ཡིན་ཏེ། Mountain Warehouse ནང་ཅི་ཅང་ཡིན། ཨ་ནི་ད་གིན་འདི་ང་ཚོའི་པ་ཇ་མ་འདྲ་བོ་ཞིག་ཉོས་ཡིན་པ། So shopping spree ལ་ཁོ་ཚོ་ཕར་འགྲོ་དུས། མཛེས་མ། Do I know you? So ཁོང་ཚོ་དེ་Browns ལ་selection མང་པོ་འདུག They have Converse. They have all these heels. The sneakers. And they have for party lovers. Party lovers འདི་ལ། འདི་was comfortable ཚ་འདི་ཧོ་འདི་འདི་ཧ་ལོ་འདི། འདི་black འདི་རྡོག་རྡོག་རེད་ད། ཕ་གི་ལ་clearance འདུག་ཨག་ཨག་ད་ར་ང་རང་personally ཨག་ཞེ་དྲག་དགའ་མ་སོང་། ཉི་མ་ཐེངས་མ་གཅིག་try བྱས་ཡིན་པ། Personally did not like it. So we are at the Arc'teryx store. ཨ་ཅེ་ཁོ་ཚོ་shop བྱེད་ཀྱི་འདུག They have very nice playground for kids. And ནའི་ཀི་ལ་ད་ལྟ་མཇལ་འགྲོ་ཡ་རེད། So right now we are going to Coach. Hi there, welcome. Hi. How are you? I was just showing her something. Yeah, this one here is not hot. གང་ཟག་གི་འདི་རེད་འདྲ་བོ་དང་ང་ཚོ་ནེ་པཱལ་ལ་ཡོད། ཨ་ལས་ཧེམ་ཀ་ཅི་ཨ། སྙིང་རྗེ་ལ། ང་ད་ལྟ་གི་འདི་སྙིང་རྗེ་ལ། སྙིང་རྗེ་མོ་རེད། ད་ང་ཚོ་གི་shopping, it's coming towards an end. ང་ཚོ་ཀོཆ་ལ་འགྲོ་ཡིན། ཀོཆ་ལ་ཨ་ཅེ་པ་རང་ཅིག་གི་བེག་ཅིག་སི་པེ་སི་ཕིག་བེག་ཅིག་ལྟ་ག་ལ་དོ། ཁོ་ཚོ་དེ་ཕ་གིར་མི་འདུག་ཤག So ཨ་ཅེ་ད་ཨོན་ལའིན་ལ་ཨོ་ཌར་བྱས་ལ་སོ། ད་ང་ཚོ we're going to North Face. Mom champ player. Sanji liked her bag. Longchamp. Tory Burch ལ་50% off འདུག་ཨ་ཅེ། Yes, Sisi. འདི་བྷ་རེ་སི་ལེཊ་སྙིང་རྗེ་ལ། ང་འདི་བྷ་རེ་སི་ལེཊ་དཔེ་སྙིང་རྗེ་ལ། It's really pretty. Okay, ད་ང་ཚོ་གི་ཤོ་པིང་ཚར་སོང་། ཤོ་པིང་འདི་ད་ག་རང་རེད། ང་རང་གི་ཤོ་པིང་འདི་དེ་བྱས་ཇོ་ལ་གཉིས་ཉོས་ཡིན། ཚོང་ཁང་གཉིས་ཉོས་ཡིན། So we are saying goodbye to the outlet already. ད་ང་ཚོ་ཨ་ཅེ་ལགས་བྱས། ཨ་མ་ལགས་བྱས། ཧ་ལས་ཆ་ས་རེད་ཤོ་པིང་། ཤོ་པིང་དཔེ་ཡག་པོ་བྱས་སོང་། ཅ་ལག་མང་དྲགས་རག་མ་སོང་། Okay, shopping at Roots with Mommy Darling. Okay, ང་ཚོ་བེག་ཤེར་བའི་སླེབས་ར། ཉོ་ཆ་ཁ་ཤས་ཤིག་རྒྱག་ཡིན་པ་དེ། So Gap བྱས། Uniqlo བྱས་ནི་ད་ང་ཚོ་རུ་ཊི་སི་ལ་ཡོད། ཁོང་ཚོ་གི་ཉོ་ཆ་མང་པོ་རེ་ཞིག་རྒྱག་ཡ་རེད། ཨ་ཅེ་པ་རང་ཅུ་གི་ཨེག་ཅུ་ལི་དེ་ལ་ར་བེག་ཅིག་ཉོས་སོང་། ཨ་ནི་སུ་ཝེ་ཊར་ཅིག་ལྟ་གི་འདུག་ར། ང་ད་འགྲིག་ས། ཉོ་ཆ་མང་ཅིག་རྒྱག་ཡིན་ལེ་རི་སེན་ཊི་ལི། ཨ་མ་གཅིག་ལེན་ཡིན་པ་མ་ད་རིང་། གཅིག་ལེན་ཡིན་པས། ད་ལེན་ན་གང་མིན། ཨ་མ་ཡི་ཅོ་ཡི་སི་ལ་ཞེ་དྲག་གལ་མིན་ད། ཡ་ཡ། Already. ཨ་མ་སྙིང་རྗེ་ག་ས། ཨའི་ཊེམ་སི་ལས་ར་དེ་ཌེ་ཀོ་པི་ལན་དེ་ཚོ་དགའ་དེ། ཨ་ལས་ང་ད་དངོས་གནས་རེད་བསམ། དངོས་གནས་ཡིན་ན་ཉོ་དགོས་བསམ་སོང་ར་དེ་དཔེ་ཉོ་དགོས་བསམ་ར། རུ་ཊི་སི་ལ་པི་ལན་བཙོང་ཡ་ཅི་ཨ། So Achi is getting a bag. རིག་འཛིན་གྱིས་ར་ནང་ལ་ཀ་ལར་ཅེ་མེད་རྒྱུ་ཅིག་ལེན་ས་ད་རིང་། རིག་འཛིན་ནང་ལ་ཀ་ལར་ཅེ་མེད་རྒྱུ་ཀ་ལར་ཅིག་ལེན་ས་ད་རིང་། འདི་ད་ང་ཚོ་ལན་ཆི་ལ་ར་ངའི་འདི་ཅི་ཀེན་རེཌ་བིན་རའི་སི་ཁ་ས་ཏིན་ཅང་མོས་ས་ས་ཞིམ་མདོག་ཁ་ཤས་ར། ཨ་ནི་གྲིན་བིན་སི། ཨ་མ་གི་བྲོ་ཀོ་ལི་ནུ་ཌལ་ཨེན་ཅི་ཀེན། སེམ་དེ་ཁ་ས་ཏིན་ཅང་མོ་འདི་ཅི་ཀེན་ས་རིག་འཛིན་ལ་ཅི་ཀེན། ཅོ་མིན་དང་བྲོ་ཀོ་ལི་དང་ཨེག་པི་ལན་ཊི། Looks good. ད་ང་ཚོ་ཕུཌ་ཀོར་ཊི་ལ་ཁ་ལག་ཨིན་ཇོའི་བྱེད་ཀྱི་ཡོད། It's beautiful sunny day. ཕུཌ་ཀོར་ཊི་ལ་ག་རེ་ཡག་པོ་འདུག་ལབ་ན་ཁ་ལག་ཞེ་དྲག་ཚོ་སྒུག་དགོས་མི་འདུག་ཨ་ནི་འདི་ག་ལ་སོ་སོ་ཡི་མིག་ད་ད་དུང་ཡག་ཤོས་ལ་ང་ཚོ་ཡི་ཁ་ཤས་འདི་ཚོ་ཡོད་ར་འདི་ཚོ། དེ་སུ་ཝིཊ་འདུག་དེ་སི་པའི་སི་འདུག་ལ་ཁོ་ཚོ་གི་ཊེ་སི་ཆེ་ཤོས་དང་དེ་ཡག་ཤོས་འདུག་ནི། Bon appetit. Okay. ང་ཚོ་མར་ཤལ་ལ་སླེབས་ཏེ། མར་ཤལ་ལ། ད་ག་ས། ཁ་སང་ང་ཚོ་ཅ་ལག་གཅིག་གཉིས་ཅིག་ཉོས་ལ། ཆེ་སོ། སོ་ཧོན་དེ་ད་ག་སླེབས་ཏེ་ཡོད། ད་ང་ར་མིག་ཤེལ་དེ་དེ་ཚོ་བཞི་ཊ་རའི་ཕྱིན་པ། So ག་རེ་ཌི་སའིཌ་བྱས་ན་ན། I'm gonna go with this one. This ཅིག་ག་ལ་བ་རེད། མིག་ལ་ར་ལྟ་དུས་ཡ་སྔོན་པོ་འགྲོ་ཡ་སྐྱིད་པོ་འགྲོ་རེད་ཤག་ཡ། Okay, so this is the one that I liked. I'm gonna go with this. སྔོན་པོ་འགྲོ་ཡག་པོ་མཐོང་གི་འདུག་ཡ། So འདི་ཞུ་བ། I will go with this one. སྙིང་རྗེ་ལ། Mother's Day སླེབས་ཡོད་ར། མཱསྐ་སྙིང་རྗེ་ལ། It's pretty. སྙིང་རྗེ་ལ་དེ། Love you, mom ས། ཊམ་ལར་འདི་སྙིང་རྗེ་ལ། ནམ་རྒྱུན་ནི་ང་ཚོ་ཀེ་ཤི་ཨའུཊ་བྱེད་དུས་ག་ལ། ཁོ་ཚོ་ལ་འདི་ག་ལ་བ་རེད། ཨེག་སེ་སོ་རི་སི་འདི་དཔེ་མང་པོ་འདུག Very nice. ཨོ་ཁེ། ད་ང་ཚོས་ད་རིང་ཡ་ར་ཤོ་པིང་ར་ཨོ་སི་མང་པོ་རེ་བྱས་ཆགས་སོང་། ཨ་ནི་ང་བྱས་ང་རང་གི་ཨ་མ་ལགས། ང་རང་གི་བུ་ལགས་གཉིས་བྱས། ད་ང་ཚོ་འགྲོ་དེ་ཡོད། ཨ་ཅག་ལགས་ཡིན། ཤོ་པིང་མཐོང་གི་ཡོད་ན་མེད་ན་ཧ་ཅང་ཨོ་སི་མང་པོ་རེ་ཆགས་སོང་། ད་ང་ཚོས་ཉོ་ཆ་ཨོ་སི་མང་པོ་ཚར་སོང་ར། ཅ་ལག་སོ་སོ་གི་རྩ་རྒྱུ་ཡོད་ར། རྩ་རྒྱུ་ཡག་པོ་ཡོད་ར་སོ། ཡང་ང་ཚོས་ཀྱི་སར་པ་རའི་ཛིང་ལི་མི་འདུག་མ་རྩ་རྒྱུ་ཡོད་དཔེ་ཡག་པོ་དེ་འདྲ་ར་སོ། ད་རེས་གནམ་གཤིས་ཡག་པོ་འདུག་ཉི་མ་ཡག་པོ་འདུག་ར། ལགས་སེ། ད་ང་ད་རིང་འདི་བརྙན་ཐུང་འདི་ད་རང་མཚམས་བཞག་ཡིན། གཟིགས་མོ་གཟིགས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ང་རང་གི་བི་ཝར་ཚང་མ་སབ་སི་ཀ་རའི་བར་ཚང་མ་ལ་thank you so much, and if you haven't subscribed yet, please subscribe to the channel. I would really appreciate it. Thank you so much. And I'll see you on next video. Bye.